ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2149། རབ་གནས་ཆུ་སྟག་ལོའི་བོད་ཟླ་11འགོ་ཟླ་བའི་ཚེས་པ་19དང་ཕྱི་ལོ་2023ལོའི་ཟླ་བ་དང་པོའི་ཚེས་10རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་སྲིད་སྐྱོང་མཆོག་དང་དཔལ་ལྡན་ཚོགས་གཞོན་མཆོག་ནས་གསར་དུ་བདམས་ཐོན་བྱུང་བའི་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་སྐུ་ཞབས་ཀེ་ཝིན་མེ་ཀར་ཐི་མཆོག་ལ་དགའ་བསུའི་འཚམས་འདྲི་ཞུས་པའི་སྐོར་དང་། ས་གནས་འགོ་འཛིན་རྣམས་ལ་འཛིན་སྐྱོང་ལས་དོན་ཚགས་ཚུད་ཡོང་ཐབས་དང་འབྲེལ་བའི་ཟབ་སྦྱོང་ཞིག་གོ་སྒྲིག་གནང་བའི་སྐོར། བྱང་ཨ་རི་སྐུ་ཚབ་དོན་ཁང་ནས་ཁྱབ་ཁོངས་བོད་རིགས་སྤྱི་མཐུན་ཚོགས་པ་ཁག་གི་རྒྱུན་ལས་གསར་རྙིང་ལ་འཚམས་འདྲི་དང་ཐུགས་རྗེ་ཆེ་ཞུས་པའི་སྐོར། ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་ནས་གནས་མཆོག་རྡོ་རྗེ་གདན་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་འབྲེལ་བའི་སྐོར་སྐྱོད་འགྲེམས་སྟོན་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། ཁ་སང་རེས་གཟའ་ཟླ་བའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་ནས་གསར་དུ་བདམས་ཐོན་བྱུང་བའི་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་སྐུ་ཞབས་ཀེ་ཝིན་མེ་ཀར་ཐི་མཆོག་ལ་དགའ་བསུའི་འཚམས་འདྲི་ཞུས་ཡོད་པ་རེད། དེ་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་སྐུ་ཞབས་ཀེ་ཝིན་མེ་ཀར་ཐི་མཆོག་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་སྐབས་55པར་བདམས་ཐོན་བྱུང་བར་བོད་མིའི་སྒྲིག་འཛུགས་དང་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་དགའ་བསུའི་འཚམས་འདྲི་དང་སྦྲགས། ཨ་རིའི་གྲོས་ཚོགས་སྤྱི་དང་ལྷག་པར་དུ་ལས་འཁྱུར་ཚོགས་གཙོ་ལྕམ་སྐུ་ནན་སི་པེ་ལོ་སི་མཆོག་གི་དབུ་ཁྲིད་འོག་སྲིད་དོན་ཚོགས་པ་ཟུང་འབྲེལ་གྱི་གྲོས་ཚོགས་གོང་འོག་གཉིས་ནས་ལོ་ངོ་བཅུ་ཕྲག་དུ་མའི་རིང་བོད་དོན་ཐོག་ལ་རྒྱབ་སྐྱོར་གནང་བར་བཀའ་དྲིན་ཆེན་པོ་ཡིན་ཅེས་དང་། སྐུ་ཞབས་ཀེ་ཝིན་མེ་ཀར་ཐི་མཆོག་གི་དབུ་ཁྲིད་འོག་བོད་དོན་ཐོག་ལ་མུ་མཐུད་རྒྱབ་སྐྱོར་ཡོང་བའི་ཐུགས་རེ་གནང་འདུག། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས་ཀྱང་སྐུ་ཞབས་ཀེ་ཝིན་མེ་ཀར་ཐི་མཆོག་ལ་གཞིས་བྱེས་བོད་མི་ཡོངས་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་ཞུས་ཏེ་འཚམས་འདྲི་དང་སྦྲགས། ཨ་རིའི་གཞུང་མང་གཉིས་ནས་ད་བར་བོད་ཀྱི་བདེན་དོན་དང་བོད་མི་རྣམས་ལ་མཐུན་འགྱུར་རྒྱབ་སྐྱོར་ཤུགས་ཆེ་གནང་བར་ཐུགས་རྗེ་ཆེ་ཞུས་འདུག་ལ། གྲོས་ཚོགས་འོག་མའི་ཚོགས་གཙོ་གསར་པའི་དབུ་ཁྲིད་འོག་མུ་མཐུད་མཐུན་འགྱུར་རྒྱབ་སྐྱོར་ཡོང་བའི་རེ་བ་དང་ཡིད་ཆེས་ཡོད་པ་གསུངས་འདུག། ཡང་ཁ་སང་རེས་གཟའ་ཟླ་བའི་ཉིན་ལས་བྱེད་འདེམས་བསྐོ་ལྷན་ཁང་གི་གོ་སྒྲིག་འོག་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་རྒྱ་གར་འཛིན་སྐྱོང་སྦྱོང་བརྡར་བསྟི་གནས་ཁང་དུ་ས་གནས་འགོ་འཛིན་རྣམས་ལ་འགོ་ཁྲིད་ནུས་པ་སྐྱེད་སྲིང་དང་འཛིན་སྐྱོང་ལས་དོན་ཚགས་ཚུད་ཡར་རྒྱས་གོང་འཕེལ་གཏོང་ཐབས་ཀྱི་ཟབ་སྦྱོང་ཞིག་དབུ་འཛུགས་གནང་ཡོད་པ་རེད། ཟབ་སྦྱོང་དབུ་འབྱེད་མཛད་སྒོར་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་དཔེ་ཟུར་དབང་འདུས་ཚེ་རིང་ལགས་དང་སྦྱོང་བརྡར་བསྟི་གནས་ཁང་གི་འགན་འཛིན་སྐུ་ཞབས་ཨེས་ཨེན་ཏྲི་པཱ་ཊི་ལགས། སྦྱོང་བརྡར་བསྟི་གནས་ཁང་གི་ལས་གཞི་འབྲེལ་མཐུད་པ་ལྕམ་སྐུ་སུར་བི་པཱན་ཌེ་ལགས་གཙོ་བཞུགས་གནང་འདུག། ཐེངས་འདིའི་ཟབ་སྦྱོང་འདི་བཞིན་གཟའ་འཁོར་འདིའི་རེས་གཟའ་ཟླ་བ་ནས་སྤེན་པ་བར་ཉིན་གྲངས་དྲུག་རིང་འཚོགས་རྒྱུ་ཡིན་པ་དང་། ཟབ་སྦྱོང་དེའི་ནང་རྒྱ་གར་བྱང་ཕྱོགས་དང་དབུས་ཕྱོགས། ལྷོ་ཕྱོགས་བཅས་ནས་ས་གནས་འགོ་འཛིན་གྲངས་18མཉམ་ཞུགས་གནང་འདུག། ཕྱི་ལོ་གསར་པའི་ནང་བྱང་ཨ་རི་སྐུ་ཚབ་དོན་ཁང་ཁྱབ་ཁོངས་སན་ཏ་ཧྥེ་བོད་རིགས་སྤྱི་མཐུན་ཚོགས་པ་དང་ཤར་ལོ་ཊི་ཝིལ་བོད་རིགས་སྤྱི་མཐུན་ཚོགས་པ། མེ་ས་ཆུ་སེ་ཊི་བོད་རིགས་སྤྱི་མཐུན་ཚོགས་པ། ཨི་ཐ་ཀ་བོད་རིགས་སྤྱི་མཐུན་ཚོགས་པ། ཁེ་ན་ཌ་ཀུའུ་བེག་བོད་རིགས་སྤྱི་མཐུན་ཚོགས་པ་བཅས་ཀྱི་རྒྱུན་ལས་གསར་འདེམས་བྱུང་བར་བྱང་ཨ་རི་སྐུ་ཚབ་དོན་ཁང་ནས་འཚམས་འདྲི་དང་སྦྲགས། གོང་ཞུས་བོད་རིགས་སྤྱི་མཐུན་ཚོགས་པ་ཁག་གི་ལས་འཁྱུར་རྒྱུན་ལས་རྣམས་ནས་ལས་ཡུན་རིང་ལ་སྐུ་ཚབ་དོན་ཁང་གིས་རེ་སྐུལ་ཞུས་པ་ལྟར་བོད་མིའི་སྒྲིག་འཛུགས་ལ་དབུ་འོག་དཔུང་འདེགས་དང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་བཞིན་སྤྱི་པའི་ཞབས་ཞུ་བསྒྲུབས་པར་ཐུགས་རྗེ་ཆེ་ཞུས་གནང་འདུག། བོད་མིའི་སྒྲིག་འཛུགས་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་ནས་གནས་མཆོག་རྡོ་རྗེ་གདན་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་བཙན་བྱོལ་ནང་གི་འགྲུལ་བཞུད་སྐོར་ལ་ཉིན་གྲངས་11རིང་སྐོར་སྐྱོད་འགྲེམས་སྟོན་གནང་ཡོད་པ་རེད། དེ་ཡང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བདག་ཅག་གི་སྟོན་པ་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་པའི་གནས་མཆོག་རྡོ་རྗེ་གདན་དུ་གསུང་ཆོས་བཀའ་དྲིན་དང་མཛད་འཕྲིན་ཁག་ཅིག་བསྐྱངས་པའི་སྐབས་དང་བསྟུན། ཕྱི་ལོ་2022ལོའི་ཟླ་བ་12པའི་ཚེས་25ནས་དབུ་འཛུགས་ཀྱིས་ཕྱི་ལོ་2023ལོའི་ཟླ་བ་དང་པོའི་ཚེས་4བར་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་ནས་གནས་མཆོག་རྡོ་རྗེ་གདན་དུ་དད་ལྡན་ཆོས་ཞུ་བ་རྣམས་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་བཙན་བྱོལ་ནང་གི་འགྲུལ་བཞུད་སྐོར་ལ་འགྲེམས་སྟོན་གནང་འདུག་ལ། དགོང་མོ་འཆར་ཅན་བོད་དོན་དང་འབྲེལ་བའི་དངོས་བྱུང་གློག་བརྙན་གཟིགས་འབུལ་ཡང་ཞུས་འདུག། ཐེངས་འདིར་སྐོར་སྐྱོད་འགྲེམས་སྟོན་ནང་ཕྱི་ནང་གི་དད་ལྡན་ཆོས་ཞུ་བ་སྟོང་ཚོ་བརྒལ་བ་མཉམ་ཞུགས་ཀྱིས་དོ་སྣང་ཆེན་པོས་གནང་ཡོད་པ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།